རྒྱ་གར་རྒྱལ་ཡོངས་སུ་སྤྱི་ཟླ་3པའི་ཚེས་1ནས་བཟུང་རང་ལོ་60ཡན་དང་45ཡན་གྱི་གླ་རྔན་གྱི་ནད་གཞི་ཡོད་པ་ཚོར་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་སྐྱོན་འགོ་བཙུགས་ཡོད་པ་ལྟར། དེ་རིང་སྤྱི་ཟླ་3པའི་ཚེས་6ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐུ་འཁོར་11ལ་རྡ་རམ་ས་ལའི་རྫོང་གི་སྨན་ཁང་ཛོ་ནལ་དུ་སྔ་ཐོག་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་ཕུལ་གནང་མཛད་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྨན་ཁབ་བཞེས་གྲུབ་རྗེས་མང་ཚོགས་ཚོར་སྨན་ཁབ་བཞེས་རྒྱུ་གལ་ཆེ་ཡིན་སྐོར་བརྙན་པར་བརྒྱུད་ནས་གསུང་འཕྲིན་ཞིག་སྩལ་གནང་མཛད་སོང་། This injection is very, very helpful, very good. So, those other patient also, you see, should take, you see, this injection. དཔལ་ལྡན་དགའ་ལྡན་ཕོ་བྲང་ནས་འགྲེམས་སྤེལ་གནང་བའི་བརྙན་པར་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྨན་པས་གཙོས་༸གོང་ས་མཆོག་གི་ཡིད་ཆེས་བློས་འགེལ་གནང་སའི་གྲོགས་པོ་ཚོས་མགོན་པོ་གང་ཉིད་ལ་སྨན་ཁབ་འདི་བཞེས་དགོས་པའི་དགོངས་འཆར་ཕུལ་བ་བཞིན་དེ་རིང་བཞེས་ཡོད་པ་དང་། ནད་ཡམས་དེ་ཁྱབ་གདལ་སྔོན་འགོག་ཆེད་ཚང་མས་སྨན་ཁབ་དེ་བཞེས་ཐུབ་ན། འགྲོ་བ་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་སྟབས་མང་ཚོགས་མང་ཙམ་ནས་དེར་ཡིད་ཆེས་གནང་ནས་བློ་ཁོག་ཆེན་པོས་སྨན་ཁབ་བཞེས་དགོས་པའི་སྐུལ་ལྕག་ཡང་གནང་གི་འདུག། ཀང་ར་རྫོང་ཁོངས་ཀྱི་སྤྱི་ཁྱབ་སྨན་པ་ཌོག་ཊར་གུར་དར་ཤན་གུབ་ཏ་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྨན་ཁབ་བཞེས་པའི་གནད་དོན་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུས་སྐབས། His Holiness Dalai Lama and the people. རྒྱ་གར་གཞུང་དང་འདི་གའི་འཛིན་སྐྱོང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕོ་བྲང་དུ་སྨན་ཁབ་ཕུལ་རྒྱུའི་དགོངས་འཆར་ཕུལ་ཀྱང་། མགོན་པོ་གང་ཉིད་ནས་མི་སེར་དཀྱུས་མ་བཞིན་སྨན་ཁང་རང་ལ་ཕེབས་ནས་སྨན་ཁབ་བཞེས་རྒྱུའི་ཐུགས་འདོད་གནང་ཡོད་སྟབས། ང་ཚོས་དེ་རིང་ཕུལ་རྒྱུའི་གོ་སྒྲིག་ཞུས་ཡོད། ཏོག་དབྱིབས་སྔོན་ཁབ་བཞེས་མཁན་ཡོངས་ལ་སྨན་ཁབ་ཕུལ་ནས་ཕྱག་ཚོད་ཕྱེད་ཀ་ཙམ་རིང་ཟུར་ཕོག་ཡོད་མེད་བརྟག་དཔྱད་ཆེད་རྟོག་ཞིབ་གནང་དགོས་ཀྱི་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱག་ཚོད་ཕྱེད་ཀ་བཞུགས་སྐབས་ཟུར་ཕོག་གི་རྣམ་པ་གང་ཡང་མངོན་མ་སོང་ཅེས་འགྲེལ་བརྗོད་གནང་སོང་། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྨན་ཁབ་དངོས་སུ་སྐྱོན་མཁན་ནི་ཧ་མིར་པུར་ནས་ཡིན་པའི་སྨན་ཞབས་པ་ཀོ་མལ་ལགས་རེད་འདུག་པས། मेरे को अच्छा लगा जब मैंने उनको वैक्सीन लगाई, क्योंकि मैं फर्स्ट टाइम उनसे मिली थी। ང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་ཐེངས་མ་དང་པོ་ཡིན། དགའ་ཚོར་ཆེན་པོ་བྱུང་། དེ་འདྲའི་དུས་ཚོད་ཅིག་ཤར་གྱི་རེད་བསམ་པ་མ་བྱུང་། སྨན་ཁབ་ཕུལ་སྐབས་བློ་འཚབ་ཏོག་ཙམ་བྱུང་ན་ཡང་གང་ལེགས་བྱུང་སོང་བས་དགའ་སྤོབས་ཡང་བྱུང་ཅེས་གསུངས་སོང་། གཞི་རྩའི་སྔ་ལོའི་སྤྱི་ཟླ་དང་པོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་བཞུགས་སྒར་དུ་ཆིབས་བསྒྱུར་གནང་ནས་ད་བར་ལོ་གཅིག་ལྷག་གི་རིང་ཕོ་བྲང་ནས་ཕྱིར་ཕེབས་མེད་སྟབས། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨན་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས་ཕེབས་ལམ་གཡས་གཡོན་གང་སར་དད་ལྡན་པ་ཚོས་ཕྱག་ལ་མཇལ་དར་དང་དྲི་ཞིམ་བདུག་སྤོས་སོགས་བསྣམས་ནས་ཕེབས་བསུར་བཅར་འདུག་པས། དད་ལྡན་པ་ཁག་ཅིག་ལ་བཀའ་འདྲི་ཞུ་སྐབས། སེམས་པ་ཞེ་པོ་ཅིག་དགའ་སོང་ལགས། མཚན་ནང་ལ་ཆུ་ཚོད་2པ་ཟླ་བ་ནས་ཡར་ལངས་གྲ་སྒྲིག་བྱས་ནས་བསྡད་བསྡད་ཡིན་ལགས། ནང་ལ་དཔེ་དགའ་པོ་བྱུང་སོང་། དཔེ་ད་ཡིན་དེ་དཔེ་གཉིད་ལམ་བཏང་རྒྱུ་འདྲ་བོ་བྱུང་སོང་། ད་ལོ་མཇལ་ཁ་རག་གི་ཡོད་ན་མེད་ན་བསམ་སོང་། ད་ད་ལོ་མཇལ་ཁ་རག་ན་དཔེ་སེམས་པ་སྐྱིད་པོ་བྱུང་སོང་། ང་དཔེ་མ་སྲིད་དགའ་པོ་བྱུང་། ལོ་གཅིག་དང་ཕྱེད་ཀ་ཕྱི་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཐོབ་པ་དེ་ཞེ་དྲག་བསོད་བདེ་བསོད་ནམས་ཞེ་པོ་བསགས་པའི་ཚོར་བ་ཅིག་བྱུང་། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོག་སི་ཕོརޑ་ཨེ་སི་ཊ་ཛེ་ནེ་ཁ་ནས་བཟོ་སྐྲུན་གནང་བའི་ཁོ་བི་ཤིལ་གྱི་སྔོན་ཁབ་ཕུལ་ཡོད་སྟབས། སྨན་ཁབ་ཐེངས་གཉིས་པ་དེ་བཞིན་ཉིན་གྲངས་28རྗེས་སུ་བཞེས་དགོས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།